ལོ་རྒྱུས་54པ་ཡི་ལེའུ་གཉིས་པ། པོ་ལུ་ཡིས་ལོ་གཉིས་རིང་ལ་ཨ་ཕེ་སེ་གྲོང་ཁྱེར་ལ་བཞུགས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཨ་པོ་ལོ་སི་ཀོ་རིན་ཐི་ལ་གནས་པའི་སྐབས་སུ་པོ་ལུ་ཨ་ཕེ་སེ་གྲོང་ཁྱེར་ལ་ཕྱིན་ནས་དད་པ་བྱེད་མཁན་ཁ་ཤས་དང་ཐུག་པ་རེད། པོ་ལུ་ཡིས་དད་པ་བྱེད་མཁན་རྣམས་ལ་དྲིས་པ། ཁྱེད་ཚོ་ཡིས་དད་པ་བྱེད་མཁན་བྱ་བའི་རྗེས་སུ་ཁྱེད་ཚོ་ལ་དཀོན་མཆོག་གི་དམ་པའི་ཐུགས་ཉིད་ཐོབ་མྱོང་འདུག་གམ་ཞེས་དྲིས་པ་རེད། ཁོ་ཚོ་ཡིས་ལགས་མེད། དམ་པའི་ཐུགས་ཉིད་ཟེར་བ་དེ་གོ་མྱོང་མེད་ཞེས་ཞུས་པ་རེད། དེ་ནས་པོ་ལུ་ཡིས་དེ་དག་ལ་དྲིས་པ། ཁྱེད་ཚོ་ལ་ཁྲུས་གསོལ་གང་ཞིག་ཐོབ་བྱུང་ངམ་ཞེས་དྲིས་པ་དང་ཁོ་ཚོ་ཡིས་ལན་དུ། ཁྲུས་གསོལ་མཁན་ཡོ་ཧ་ནན་གྱི་ཁྲུས་གསོལ་དེ་ཐོབ་བྱུང་ཞེས་ལན་བརྗོད་པ་རེད། པོ་ལུ་ཡིས་གསུངས་པ། ཡོ་ཧ་ནན་གྱིས་མི་རྣམས་ལ་སེམས་པ་བསྒྱུར་ཞིང་རྐྱེན་ངན་སྤོངས་ཟེར་བའི་ཁྲུས་གསོལ་བླངས་པ་དང་ཁོང་གི་རྗེས་སུ་ཡོང་མཁན་སྐྱེས་བུ་ལ་དད་པ་གྱིས་ཞེས་ཟེར་གྱི་ཡོད། ཁོང་གི་རྗེས་སུ་ཡོང་མཁན་དེ་ནི་གཙོ་བོ་ཡེ་ཤུ་ཁོ་ན་ཡིན། དེ་ཐོས་པའི་རྗེས་སུ་དེ་དག་ལ་གཙོ་བོ་ཡེ་ཤུ་ཡི་མཚན་བརྗོད་ནས་ཁྲུས་གསོལ་བླངས་པ་རེད། པོ་ལུ་ཡིས་དེ་དག་ཡི་སྟེང་དུ་ལག་པ་བཞག་ནས་སྨོན་ལམ་བརྗོད་པ་དང་དེ་དག་ལ་དམ་པའི་ཐུགས་ཉིད་མཆོད་པ་དང་སྔོན་མ་ཤེས་མྱོང་མེད་པའི་སྐད་ལུགས་དེ་བཤད་པ་མ་ཟད་ལུང་བསྟན་ཡང་བྱས་པ་རེད། དེ་ཚོའི་ནང་དུ་མི་12ཡོད་པ་རེད། ཟླ་བ་གསུམ་གྱི་རིང་ལ་པོ་ལུ་ཡིས་ཡ་ཧུ་དཱ་པ་ཡི་མཆོད་ཁང་ལ་ཡང་ཡང་ཕེབས་ནས་འཇིགས་པ་མེད་པར་བཙན་ལན་བརྗོད་ཅིང་དཀོན་མཆོག་གི་རྒྱལ་སྲིད་སྐོར་ཆོས་བསྟན་པ་རེད། འོན་ཀྱང་ཡ་ཧུ་དཱ་པ་ཁ་ཤས་ཡིས་ཁ་ལ་མ་ཉན་པར་གཙོ་བོ་ཡེ་ཤུ་ལ་དད་པ་བྱེད་རྒྱུ་དགག་པ་བྱས་པ་མ་ཟད་མི་ཚོགས་ཡི་དཀྱིལ་ལ་ཡེ་ཤུ་ཡི་འགྲོ་ལུགས་སྐོར་ལ་དགག་པ་བྱས་པ་རེད། དེ་ནས་པོ་ལུ་ཡ་ཧུ་དཱ་པ་ཡི་མཆོད་ཁང་ནས་ཐོན་པ་དང་དད་པ་བྱེད་མཁན་གསར་པ་མཉམ་དུ་འཕྲད་པ་རེད། ཁོང་གིས་ཉི་མ་རྟག་པར་མི་ཚོགས་ཡི་འཛིན་གྲྭ་ཚོགས་ས་ནང་དུ་མི་མང་རྣམས་ལ་སློབ་ཁྲིད་གནང་གི་ཡོད། ཁོང་གིས་ལོ་གཉིས་རིང་ལ་མུ་མཐུད་ནས་ཆོས་བསྟན་པ་དང་ཨེ་ཤེ་ཡ་ཞིང་ཆེན་ལ་བསྡད་མཁན་ཡ་ཧུ་དཱ་པ་དང་གྷི་རིག་གི་མི་ཚང་མ་ཡིས་ཡེ་ཤུ་ཡི་བཀའ་ཐོས་པ་རེད།